ལྷན་རྒྱས་ཁམས་བཟང་། སྐད་དུ་བྱམས་ལྡན་བརྙན་ཐུང་ཟེར་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གལ་སྲིད་ངའི་བརྙན་ཐུང་དེ་གསར་པ་ལྟ་གི་ཡོད་ན་ངའི་མིང་ལ་འཇམ་དབྱངས་སྒྲོལ་མ་ཡིན། དུས་གཅིག་ད་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་འགོ་མ་བཙུགས་སྔོན་ལ་ངེད་ཀྱི་གཟིགས་མོ་བ་ལྷན་རྒྱས་ཀྱིས་དུས་གཅིག་ད་དེའི་སྔོན་ལ་ར་ཇེ་དང་གླེང་མོལ་གནང་རྒྱུ་དེ་ལ་ནི་མཚན་ཧ་ལས་པའི་མང་པོ་བྲིས་ཤག་དེ་ག་ནང་བཞིན་ཨ་ནི་རྣམ་པ་ཚོས་ཀྱི་ཨ་ནི་སྨོན་ལམ་དང་དེ་ག་ནང་བཞིན་བསྟོད་བསྔགས་ཧ་ལས་པའི་མང་པོ་གནང་ཤག་དེ་འདྲ་སོང་ཙང་ང་ལ་རྒྱབ་སྐྱོར་གནང་བར་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རིང་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ན་ངེད་ཀྱི་གཟིགས་མོ་བ་ད་ཨིན་ཇི་སྐད་ནས་ཞུས་པ་ན་སབ་སི་ཀ་རའི་བར་ལབ་ར། ངའི་གཟིགས་མོ་བ་གིས་ང་ལ་ཨ་ནི་བརྙན་པ་ཅིག་བསྐུར་ཤག་ད་བརྙན་པ་དེ་སུས་བསྐུར་ཡོད་མེད་དང་དེ་ག་ནང་བཞིན་ཨ་ནི་ག་རེ་བསྐུར་ཡོད་མེད་ངས་རྣམ་པ་ཚོ་ལ་ཞུ་གི་ཡིན། ད་ཅོ་ཅོ་འདྲ་བོ་ཆ་བཞག་ན་འདུག་ཅིག་ཨ་རི་ནས་རེད་ཤག་ཨ་ནི་ཁོ་ལོ་ར་ཌོ་ནས་རེད་ཤག་ར། ཐོག་མ་དེ་ལ་ད་འདུག་ཅིག་ང་ལ་བརྙན་པ་བསྐུར་བ་དེ་ལ་ངས་ཅོ་དོན་གྲུབ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཅོ་དོན་གྲུབ་ལགས་ཀྱིས་ང་ལ་སྒོར་ག་ཚོད་བསྐུར་ཤག་ལབ་ན། སྒོར་མོ་5879་བསྐུར་ཤག་ད་ནི་འདུག་ཅོ་དོན་གྲུབ་ལགས་ཀྱིས་ང་ལ་དངུལ་འདི་བསྐུར་རྒྱུ་དེ་ངེད་ཀྱིས་བེད་སྤྱོད་ག་པར་བཏང་གི་ཡོད་མེད་ངས་རྣམ་པ་ཚོ་ལ་ལབ་ཀྱི་ཡིན་ར། དང་པོ་སྒོར་མོ་5899་ནས་5000་དེ་ངས་ག་པ་ལ་བཏང་གི་ཡིན་མིན་ངས་རྣམ་པ་ཚོ་ལ་ལབ་ཀྱི་ཡིན་ར། སྒོར་མོ་5000་དེ་འདུག་ཅིག་ངས་མེ་སོར་བོད་ཀྱི་ཟློས་ཁང་ལ་ཞལ་འདེབས་ཕུལ་ཡ་ཡིན། འདི་གང་ཡིན་ཟེར་ན་ཅོ་དོན་གྲུབ་ལགས་ཀྱི་བུ་མོ་བསྟན་འཛིན་ཆོས་འཛིན་བདེ་ཁང་དང་བསྟན་འཛིན་སྙན་གྲགས་བདེ་ཁང་གཉིས་ཀྱི་སྐྱེས་སྐར་ཡིན་ཙང་ང་ལ་བརྙན་པ་འདི་བསྐུར་ཤག་ར། དེ་འདྲ་སོང་ཙང་ངེད་ཀྱི་དངུལ་འདི་བེད་སྤྱོད་བཟང་པོ་ཅིག་ལ་བཏང་ན་དྲན་བྱུང་། སྤྱིར་བཏང་ནས་མེ་སོར་བོད་ཀྱི་ཟློས་ཁང་དེ་ད་འདུག་ཅིག་ད་ཚོགས་པ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ངེད་ཀྱི་ཨ་ནི་ཞལ་འདེབས་ཨ་ནི་སྒོར་མོ་5000་དེ་ཕལ་ཆེར་ཁོང་ཚོ་ལ་འདུག་ཅིག་རྒྱ་མཚོ་ནང་གི་ཐིགས་པ་ཅིག་ཏུ་ཆགས་ཀྱི་ཡོད་ཀྱི་རེད། ཡིན་ནའི་ང་རང་ངོས་ནས་ཁོང་རྣམ་པ་ཚོས་ཀྱི་ཕྱག་ལས་གནང་སྟངས་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ཁྱེད་རྣམ་པ་ཚོ་གིས་དེའི་སྔོན་ལ་འདུག་ཅིག་བོད་ཀྱི་ཟློས་ཁང་མཉམ་དུ་ལ་ཨ་ནི་གླེང་མོལ་ཞུ་རྒྱུ་དེ་ཕལ་ཆེར་གསན་ཡོད་ཀྱི་རེད། དེ་ཚོ་གསན་མེད་པ་ཡིན་ན་ཨ་ནི་གསན་རོགས་གནང་ཞུ་ཡ་ཡིན་ར། འདི་ལྟ་ན་ཨ་ནི་བརྙན་ཐུང་དེ་ཅིག་འབྲེལ་བ་འདྲ་བོ་ཆགས་ཀྱི་རེད། མེ་སོར་བོད་ཀྱི་ཟློས་ཁང་ལ་ངས་ག་རེ་བྱས་ནས་ཞལ་འདེབས་ཕུལ་གྱི་ཡོད་ལབ་ན། སྤྱིར་བཏང་ནི་ད་ཞལ་འདེབས་ཆུང་ཆུང་ཡིན་ན་རེད། ཆེན་པོ་ཡིན་ན་རེད། གཙོ་བོ་དེ་ངེད་ཀྱིས་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་དེ་ཧ་ལས་པའི་ཡག་པོ་མཐོང་ཨ་ནི་བསྔགས་བརྗོད་ཞུ། གོང་དུ་ཞུ་བ་ནི་ཁོང་རྣམ་པ་ཚོའི་ཕྱག་ལས་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། ད་མེ་སོར་རུ་ཆ་བཞག་ན་ད་འདུག་ཅིག་ད་གཞིས་ཆགས་ལྔ་གི་ནང་ནས་ད་དཀྱིལ་མ་རུ་ཆགས་ཀྱི་ཡོད་རོ། མེ་སོར་བོད་ཀྱི་ཟློས་ཁང་དེའི་ཕྱག་ལས་གཙོ་བོ་ག་རེ་གནང་གི་ཡོད་ལབ་ན། ད་མེ་སོར་ལ་འདུག་ཅིག་ད་ང་ཚོ་གཞིས་ཆགས་སྦེལ་ཀོབ་ཧུན་སུར་ཀོ་ལི་གྷལ་ལ་སོགས་པ་ཆ་ཚང་ཅིག་དེ་ལ་ད་སྨན་ཁང་སྟོན་ས་དང་ཆ་ཚང་ཅིག་མེ་སོར་རུ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་ཀྱི་ཟློས་ཁང་ངོས་ནས་ད་མི་ནད་པ་སུ་འདྲ་ཅིག་ཕེབས་པ་ཡིན་ན་ད་དུ་ཁོ་རང་ཚོ་ལ་ཨ་ནི་རོགས་རམ་གནང་ཡ་དང་། དེ་ག་ནང་བཞིན་ད་གདན་ས་ཁག་ནས་གྲྭ་པ་དང་ཨ་ནི་བཙུན་མ་དང་ཨ་ནི་དེ་ག་ནང་བཞིན་ཨ་ནི་མི་མང་ནད་པ་མང་པོ་ཅིག་ཨ་ནི་ཨེམ་ཆི་ལགས་ལ་བསྐྱལ་བའི་སྐབས་སུ་ཨ་ནི་སྐད་མ་བཏང་བའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁོ་རྣམ་པ་ཚོས་ཀྱི་ལས་བྱེད་བཏང་བྱས་འདུག་ཅིག་ཡར་མར་ལམ་སྟོན་གནང་ཡ་དང་། ཨ་ནི་སྐད་ཀྱི་ཐོག་ནས་ནི་ཨེམ་ཆི་ལགས་ལ་སྐད་ཆ་བཤད་རོགས་བྱས་དང་དེ་འདྲའི་ཚོ་ཅིག་སྐད་མ་བཏང་བའི་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་སྨན་ཁང་ལ་འགྲོ་བའི་སྐབས་སུ་ལ་ཡིག་ཆ་ཡི་དཀའ་ངལ་མང་པོ་ཅིག་འཕྲད་བཞིན་ཡོད་རེད། སྨན་ཁང་ལ་དང་པོ་འཛུལ་བའི་སྐབས་སུ་ལ་ད་ང་ཚོ་ཨིན་ཇི་གི་ཞུས་ན་ཕའིལ་བཟོ་དགོས་ར། དེབ་ཅིག་བཟོ་དགོས་རེད་ར། ཨེམ་ཆི་ལགས་མ་སྟོན་སྔོན་ལ་ནི་དུས་ཚོད་བཟོས་ཚང་མ་བྱེད་དགོས་ར། འོ་འདི་བཟོས་བྱས་ཨ་ནི་ཨེམ་ཆི་ལགས་ལ་སྟོན། ཨ་ནི་འགྲོ་སྟངས་འགྲོ་ལུགས་མ་ཤེས་ནས་ནི་ཧ་མ་གོ་མཁན་དཔེ་མང་པོ་ཡོད་རོ། འདི་ཡོད་དུས་ད་དུས་ཅིག་ད་མེ་སོར་བོད་ཀྱི་ཟློས་ཁང་ངོས་ནས་ནི་ཁོང་ཚོར་རོགས་རམ་གནང་ཡ་དང་དེ་གཅིག་པུ་མིན་པ་བྱས་རོ། ཨ་ནི་ཁོ་རང་ཚོའི་གི་ཟློས་ཁང་འདིའི་ནང་ལ་དུས་ཅིག་ནད་པ་ཚོ་ད་དུས་ཅིག་ཕྱི་ལོགས་ལ་བཞུགས་པ་ཡིན་ན་ཨ་ནི་ཚང་མ་ལོ་མཁྱེན་གྱི་རེད། ད་རྒྱ་གར་ཧ་ལ་ནང་ལ་ད་དུས་ཅིག་སྨན་སྣ་འདྲ་མི་འདྲ་བླུགས་ཡོད་རེད། དེ་འདྲ་སོང་ཙང་ཁོང་རྣམ་པ་ཚོས་ད་ནད་པ་རྣམས་ལ་དུས་ཅིག་སྡོད་གནས་སྤྲད་དང་དེ་ག་ནས་ཞལ་ལག་གི་མཐུན་རྐྱེན་སྦྱར་ར་དང་དེ་ཧ་ལས་པའི་ཡག་པོ་གནང་གི་འདུག་ངེད་ཀྱི་འདི་སྤྱི་ཚོགས་ནང་ལ་དེ་འདྲའི་ཚོགས་པ་ཅིག་ཡོད་ན་ཡག་པོ་འདུག་བསམ་བསམ་དུ་ཚོར་སོང་ར། སེམས་གཏིང་ནས་ད་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་འདི་ཧ་ལས་པའི་ཡག་པོ་མཐོང་སོང་། ད་ནི་སྒོར་5000་འདི་ད་རྒྱ་མཚོ་ནང་ནས་ཐིགས་པ་རུ་ཆགས་ཀྱི་ཡོད་ཀྱི་རེད་ཁོ་རང་ཚོ་ལ། ཡིན་ན་ཡང་ད་འདི་ང་རང་སེམས་ཀྱི་ད་ག་ལ་བ་ལ་ཞལ་འདེབས་དེ་ཁོང་ཚོ་ལ་ཕུལ་ཡོད་ན་ང་རང་དགའ་བོ་བྱུང་ས་རེད་ལ་མཉམ་དུ་ད་ནད་པ་མང་པོ་ཅིག་ལ་ཕན་ཐོགས་ཡོད་ཙང་ཨ་ནི་ངས་འདུག་ཅིག་དངུལ་བཏང་ངེས་ཡིན་ན་ཨ་ནི་དགེ་བ་བསགས་ཀྱི་རོ། དེ་འདྲ་སོང་ཙང་ངས་དངུལ་དེ་བེད་སྤྱོད་དེ་བཟང་པོ་ཅིག་ལ་བཏང་ན་དྲན་སོང་། མེ་སོར་བོད་ཀྱི་ཟློས་ཁང་དེ་འདུག་ཅིག་ད་ནད་པ་ལ་འདུག་ཅིག་ཞལ་ལག་དང་བསྡད་ས་ཡི་མཐུན་རྐྱེན་སྦྱར་བ་མ་ཟད་རྒྱ་གར་ནང་ལ་ད་བོད་པའི་གི་འདུག་ཅིག་ད་བུད་མེད་ཀྱི་སྡོད་ཁང་ལབ་ན་རེད། ད་ང་ཚོ་ཨིན་ཇི་སྐད་ཞུས་ན་པི་ཇི། པི་ཇི་ད་འདུག་ཅིག་བུད་མེད་ཀྱི་སྡོད་ཁང་རེད་ཤག་ར། འདི་ལ་ཡང་གོང་ཚད་ཞུ་ཆེན་པོ་མེད་པ་བྱས། ཨ་ནི་ཁ་ལག་དང་ཆ་ཚང་ཅིག་ཨ་ནི་བོད་པའི་གི་ཁ་ལག་བྱས། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ང་རང་ཚོའི་གི་བོད་ཀྱི་ཆོས་དང་རིག་གཞུང་འདི་ཚོ་ད་ཁོང་ཚོ་གལ་སྲིད་ཕྱི་ལོགས་ལ་བསྡད་པ་ཡིན་ན་རྒྱ་གར་ཁང་པ་གླ་དགོས་རེད། དེ་ག་ནང་བཞིན་ཨ་ནི་ཁང་གླ་མང་པོ་སྤྲད་དགོས་རེད། ཡིན་ནའི་ད་བོད་པའི་གི་པི་ཇི་ད་བོད་པའི་གི་སྡོད་ཁང་ཅིག་བཙུགས་དུས་ཨ་ནི་བུད་མེད་ཉལ་ཁང་དང་འདི་ཚོ་དུས་ཁོ་རང་ཚོའི་གི་བུད་ བོད་པ་བོད་པའི་བར་ལ་ནི་འབྲེལ་བ་ཆེན་པོ་ཅིག་བོད་པའི་གི་གཤིས་ཀ་དེ་མི་ཉམས་གོང་འཕེལ་ཕྱིན་ཡ་དང་དེ་ག་ནང་བཞིན་བོད་པའི་གི་མཛད་སྒོ་དང་དེ་ག་ནང་བཞིན་འཁྲུངས་སྐར་དང་དེ་སྲུང་བརྩི་བྱེད་ཡ་ལ་སོགས་པ་མང་པོ་ཅིག་ཨ་ནི་བྱེད་གནང་གི་འདུག་དེ་འདྲ་སོང་ཙང་ནི་ང་འདུག་ཅིག་ཅོ་དོན་གྲུབ་ལགས་ཡིས་དངུལ་གནང་རྒྱུ་དེ་ནི་བོད་ཀྱི་ཟློས་ཁང་ལ་ཞལ་འདེབས་ཕུལ་ཡ་གོ་སྐབས་རག་པ་ནི་དགའ་བོ་ཞེ་དྲག་བྱུང་། དེ་དང་མཉམ་དུ་བསྟན་འཛིན་སྙན་གྲགས་སྡེ་ཁང་དང་ཆོས་འཛིན་སྡེ་ཁང་གཉིས་ལ་བསྐྱར་དུ་འདུག་ཅིག་སྐྱེས་སྐར་དང་ཨ་ནི་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཞུ་ཡ་ཡིན། ད་ངེད་ཀྱི་རེ་བ་ལ་ཁྱེད་རྣམ་པ་ཚོ་ཡིན་ན་ཡང་ད་མེ་སོར་བོད་ཀྱི་ཟློས་ཁང་ལ་ནི་ཞལ་འདེབས་གང་མང་མང་གནང་ཡ་དང་དེ་ག་ནང་བཞིན་ཞལ་འདེབས་ཙམ་མ་རེད། ད་རྒྱབ་སྐྱོར་གྱི་རྣམ་པ་གང་མང་མང་སྟོན་རོགས་གནང་ཞུ་ཡ་ཡིན་ར། ཁོང་ཚོ་ལ་རྒྱབ་སྐྱོར་གནང་བ་ན་ག་རེ་ཕན་ཐོགས་ཡོད་ལབ་ན་ང་རང་ཚོ་བོད་པས་ཀྱི་བོད་པ་ལ་རོགས་པ་བྱེད་ཐུབ་ཀྱི་རེད། ཁོང་ཚོ་གི་ནད་པ་ལ་ད་ལྟ་རྟོག་བྱེད་ཡ་དང་དེ་ག་ནང་བཞིན་དེ་ནས་དང་དེ་ག་ནང་བཞིན་ཞལ་ལག་ཕུལ་ཡ་དེ་ཚོ་དངོས་གནས་ཁོ་རང་བསམ་བློ་བཏང་ན་ལས་སླ་པོ་ཞེ་དྲག་མ་རེད། ཡིན་ནའི་ད་ཁོང་ཚོ་གི་དཔལ་འབྱོར་གྱི་དཀའ་ངལ་ལ་མ་ལྟ་ནས་འདུག་ཅིག་གང་ཐུབ་ཐུབ་སོ་སོ་གི་སྤྱི་ཚོགས་ཞབས་ཞུ་དེ་གང་ཐུབ་ཐུབ་བྱེད་ཡ་གི་ནི་འདུག་ཅིག་འབད་བརྩོན་བྱེད་ཀྱི་ཡོད་ཙང་། དེ་འདྲ་སོང་ཙང་ང་ཚོའི་གི་ཡིན་ན་ཡིན་ཁོང་ཚོ་ལ་ད་རྒྱབ་སྐྱོར་གང་མང་མང་གནང་ཡ་དེ་ངས་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཁོ་རང་ཚོའི་ཚོགས་པ་དེ་ད་རྒྱུན་རིང་པོ་གནས་དགོས་ཡོད་ན་ང་རང་ཚོའི་གི་བོད་མི་ཚང་མས་གི་ཨ་ནི་འདུག་ཅིག་རྒྱབ་སྐྱོར་གནང་ཡ་གལ་ཆེན་པོ་རེད་མཐོང་གི་འདུག་དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོས་ནས་ད་མེ་སོར་བོད་ཀྱི་ཟློས་ཁང་ལ་ནི་རྒྱབ་སྐྱོར་གང་མང་མང་གནང་བའི་རེ་བ་བྱེད་ཀྱི་ཡོད། ལགས་སོ། མེ་སོར་བོད་ཀྱི་ཟློས་ཁང་གི་ཨ་ནི་འགན་འཛིན་ལྷ་རོང་ལགས་ཀྱིས་ཨ་ནི་རྒྱབ་སྐྱོར་ག་འདྲ་གནང་ཡོད་མེད་ཨ་ནི་ཞུ་གི་རེད། ཨ་ནི་རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། དེ་རིང་འདིར་བྱམས་སྒྲོལ་ལགས་བརྒྱུད་བྱས་བསྟན་འཛིན་སྙན་གྲགས་ལགས་དང་བསྟན་འཛིན་ཆོས་འཛིན་ལགས་ཀྱི་སྐྱེས་སྐར་དང་བསྟུན་བྱས། དེ་རིང་འདིར་མེ་སོར་བོད་ཀྱི་ཟློས་ཁང་ལ་ཡ་ད་དུས་རྒྱུན་ནས་ནད་པ་མང་པོ་ཞིག་ཕེབས་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་སྐྱེས་སྐར་དང་སྟབས་བསྟུན་བྱས་དུས་ཤིག་ནད་པ་ཚོ་ལ་ཡ་དུས་རྒྱུན་ང་ཚོ་ཞལ་ལག་བཏང་བསྡད་ཡོད་དེ་ཐོག་ལ་ཁོ་རང་ཚོ་སྦྱིན་བདག་འདུག་བྱས་བྱས་སྒོར་མོ་5000་ཞལ་འདེབས་འདུག་ཞིག་གནང་སོང་། དེ་ལ་ཡང་ངེད་གཉིས་ལས་ཁུངས་ཀྱི་ཚབ་བྱས་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལོ་སྐྱེས་སྐར་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་དེ་བཞིན་གྱི་ང་ཚོ་དེ་ལ་ལས་ཁུངས་ལ་ཞལ་འདེབས་གང་བྱུང་བ་འདི་ང་རང་ཚོའི་ཟློས་ཁང་དང་འབྲེལ་བའི་གི་ལས་གཞི་ཚོ་ལ་བཏང་གི་ཡོད་རེད། དམིགས་བསལ་གྱི་ནད་པ་ཚོ་བསྡད་ས་རེད། ཨ་ནི་ཞལ་ལག་རེད། དེ་གའི་དོན་ལ་ང་ཚོ་ད་ད་ལྟ་བར་རིན་མེད་ཐོག་ནས་སྤྲད་བསྡད་ཡོད་རེད་བ། ཨ་ནི་ཞལ་འདེབས་གང་བྱུང་བ་འདི་ད་ག་རང་ལ་ང་ཚོ་མ་གཏོགས་ཤིག་འདུག་སེ་བེད་སྤྱོད་བཏང་གི་ཡོད་ཞུ་ཡ་ཡིན། རྣམ་པ་ཚོ་ཡིན་ན་ད་ལྟ་ཁ་ཤས་ཁ་ཤས་འདི་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་གཅིག་གི་སོ་སོ་གི་སྐྱེས་སྐར་ཉིན་མོ་དེ་འདྲ་རེད། ཡང་མཚམས་མཚམས་ཁ་ཤས་ཀྱི་དུས་ཆེན་དེ་འདྲ་རེད། ཡང་ཁ་ཤས་ཀྱི་སོ་སོ་གི་ད་ཅིག་གི་ནང་མི་དེ་འདྲའི་གྲོངས་དེ་འདྲའི་སྐབས་ལ་ཡང་ཅིག་བསོད་ནམས་རང་བསགས་ཡ་ཆེད་དུ་དེ་འདྲའི་གི་ཆེད་དུ་དངུལ་དེ་འདྲ་ཞལ་འདེབས་རྒྱག་མཁན་དེ་འདྲ་ཁ་ཤས་ཁ་ཤས་བྱུང་གི་འདུག་ཡང་གལ་སྲིད་རྣམ་པ་ཚོ་ན་ཡང་དེ་འདྲའི་ཡོད་པ་ཡིན་པ་ན་ང་ཚོའི་གི་དེ་ལས་ཁུངས་ཀྱི་རྩིས་པའི་གི་ཞལ་པར་ནང་དུ་ཞིག་ཕུལ་བཞག་གི་ཡིན། ལས་ཁུངས་ལ་ང་ཚོ་ཐད་ཀར་དུ་ཞིག་འབྲེལ་བ་གནང་ན་འགྲིག་གི་རེད་ཞེས་ཞུ་ཡ་ཡིན། ད་ལྟ་བར་དུ་རོགས་པ་བྱེད་མཁན་ཆ་ཚང་ལོ་ལ་ང་ཚོ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་སྔོན་ལ་ངས་སྒོར་མོ་5800་བསྡུ་འདུག་གོ་ལགས་སོ། ད་ཡིན་ཅིག་ད་5000་འདི་ད་བོད་ཀྱི་ཟློས་ཁང་མེ་སོར་བོད་ཀྱི་ཟློས་ཁང་ལ་ཞལ་འདེབས་ཕུལ་སོང་ཨ། ད་འདུག་ཅིག་སྒོར་མོ་800་བསྡུ་འདུག་དེ་ངས་ག་པར་བཏང་ཡོད་རྣམ་པ་ཚོ་ལ་སྟོན་གྱི་ཡིན། ཨོ་རྣམ་པ་ཚོ་ཚང་མ་གཟིགས་དང་རང་ད་འདི་སྨན་ཁང་ཆགས་བསྡད་ཡོད་རེད། ཨ་ནི་སྨན་ཁང་ནང་ལ་ཨ་ནི་ནད་པ་འདི་འདུག་ཨ་ནི་ཁོ་རང་གི་ཨ་མ་ལགས་ཡོད་རེད། ཁོ་རང་གི་ཨ་མ་ལགས་དེ་ཀླད་པའི་གི་འབྲས་ནད་རེད་ཤག་དེ་འདྲ་སོང་ཙང་སྤྱིར་བཏང་ནས་ཁོ་རང་གི་རྒྱབ་ལྗོངས་རོགས་ཤེས་པ་ན་ནང་མི་སྐྱོ་བོ་འདི་རེད་ཤག་ར། ཨ་ནི་ཡིན་ནའི་ད་འདི་ལ་སྤྱིར་བཏང་ནས་སྨན་དང་བརྟག་དཔྱད་བྱས་ཆ་ཚང་རོགས་ཅིག་ད་རིན་མེད་རེད་ཤག་ཡིན་ནའི་ཁ་ཤས་སྨན་འདི་ནས་རག་གི་མེད་ཡ་ཆེ་ཕྱི་ལོགས་ནས་ཉོ་དགོས་ཡ་ཁ་ཤས་འདུག་དེ་འདྲ་སོང་ཙང་ནི་ཁོ་རང་ལ་དངུལ་མེད་ཙང་འདུག་ཅིག་མི་ཚང་མ་ལ་སློང་མོ་རྒྱག་གི་འདུག་མི་ཁ་ཤས་སྒོར་མོ་10། ཁ་ཤས་20། ཁ་ཤས་30་འདྲ་སྤྲད་ཀྱི་འདུག་ཨ་ནི་འདུག་ཅིག་ངའི་རྩ་ལ་སླེབས་སོང་རོ། ང་འདི་སྨན་ཁང་འདི་ལ་འདི་རོགས་པ་ཅིག་སླེབས་ཡིན། ཨ་འདུག་ཅིག་ཁོ་རང་སླེབས་སོང་ར། སྒོར་མོ་500་རེད་ལབ་སོང་སྨན་རིན། ཡིན་ནའི་ད་ངས་སྒོར་མོ་1000་ཅིག་སྤྲད་ཡིན། ཨོ་ཁོ་རང་སྤྱིར་བཏང་ནས་སྐྱོ་བོ་རེད་ཤག་ར། ནང་ལོགས་ལ་སྨན་རིན་པ་ཚང་མ་ཁོ་རང་ལ་རིན་མེད་རེད་ཤག་ཡིན་ནའི་ཏེ་ཁ་ཤས་སྨན་འདི་ལ་མེད་པ་བྱས་ར། ཨ་ནི་འདི་ནས་ཕྱི་ལོགས་ལ་ཉོ་དགོས་ཁེལ་འདུག་དོ། དེ་འདྲ་སོང་ཙང་སྙིང་རྗེ་ད་ཡར་མར་འགྲོ་བྱས་དཀའ་ལས་ཞུ་སྟེ་སང་ཉིན་གྱི་ཁོ་རང་གི་པར་ཅིག་ཆ་ཚང་ལྟ་བྱས་རྒྱབ་ལྗོངས་ཚོ་ཡག་པོ་ལྟ་ཡིན། དངོས་གནས་རེད་འདུག་རེད་མི་འདུག་ཆ་ཚང་ལྟ་ཡིན་པ། དེ་འདྲ་སོང་ཙང་ཁོ་རང་དངོས་གནས་རང་རེད་ཤག་འདི་སྨན་ཁང་དེ་ལ་སྤྱིར་བཏང་ནས་ནད་པ་མང་དྲགས་འདུག་འདུག་ཅིག་ད་ཁོ་རང་འགྲོ་ཆ་བཞག་ན་ཕྱི་ལོགས་ནས་སླེབས་བྱས་ཨ་ནི་འདུག་ཉེས་ཆད་དང་ཚང་མ་ཅིག་འཁྱེར་ཤག་ར། འདུག་ཅིག་སྨན་ཁང་རང་ལ་ཕྱི་ལོགས་རུ་ཉར་འདུག་བྱས་ཨ་ནི་ཡར་མར་འགྲོ་བའི་སྐབས་སུ་ལ་དཀའ་ངལ་ཞུ་ཐེབས་ཀྱི་ཡོད་ས་རེད། ཁོ་རང་གི་ཨ་མ་ལགས་དེ་འདུག་ཅིག་ཀླད་པའི་གི་འབྲས་ནད་རེད་ཤག་དེ་འདྲ་སོང་ཙང་ན་ཚ་ཛ་དྲག་རེད་ཤག་ར། སྨན་རིན་ཨ་ནི་འདུག་ཅིག་སྒོར་མོ་500་ལ་སོ། ཨ་ནི་སྒོར་མོ་1000་སྤྲད་ཡིན་ནི་ལྷག་མ་དེ་ཁོ་རང་རྔན་པ་ཟ་ཡ་རོགས་དང་ཡང་ན་ཨ་ནི་ཁ་ལག་འདྲ་ཟ་ཡ་རོགས། ཨ་ནི་དེ་སོང་ཙང་ཁོ་རང་དཔེ་མི་སྲིད་དགའ་བོ་བྱུང་ཤག་ ལགས་སོ། ད་དེ་རིང་བརྙན་ཐུང་འདིའི་ནང་ལ་མེ་སོར་བོད་ཀྱི་ཟློས་གར་ལ་ནི་ཞལ་འདེབས་ཕུལ་ཡ་རག་ཡི་གོ་སྐབས་འདི་ང་རང་སྐལ་བ་བཟང་པོ་ཡིན་པ་ཅིག་དང་། དེ་ག་ནང་བཞིན་ནི་ཉམ་ཐག་སྐྱོ་བོ་ཅིག་ལ་འདུག་ཅིག་སྨན་རིན་གྱི་སྦྱིན་པ་བཏང་ཐུབ་པ་ལ་ང་རང་གི་འདུག་ཅིག་གོ་སྐབས་བཟང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་རིང་འདུག་ཅིག་ངའི་བརྙན་ཐུང་འདིའི་ནང་ལ་སྒོར་མོ་5800་བདུན་འདུག་གོ། དེ་ངས་བེད་སྤྱོད་ག་པར་བཏང་ཡིན་རྣམ་པ་ཚོ་ལ་སྒྲུང་ཆུང་ཆུང་ཞིག་བཤད་ཡོད། དེ་ག་ནང་བཞིན་ད་ང་རང་ཚོའི་བོད་པ་དང་ཆ་བཞག་ན་འདུག་ཅིག་ད་བྱམས་སྙིང་རྗེ་དང་ཡ་རབས་བཟང་སྤྱོད་ཀྱི་རྒྱལ་ཁབ་ཅིག་རེད། དེ་འདྲ་སོང་ཙང་ལ་ཁྱེད་རྣམ་པ་ཚོ་ཡིན་ན་ནད་པ་འདི་ཚོ་ལ་སྦྱིན་པ་བཏང་ལ་སོགས་པ་ནི་བྱེད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཡིད་ཆེས་ཡོད། ང་ཚོ་བོད་པ་ཡིན་དུས་བོད་པའི་གི་གཤིས་ཀ་འདི་བཟང་སྤྱོད་ལྡན་པ་ཅིག་རེད། ལགས་སོ། དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། རྗེས་མའི་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་།